དེ་ནས་ཨ་མའི་སྐད་འཛིན་གྲྭ་ནང་ལ་ཡོད་པ་གི་སློབ་གྲོགས་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་སྤྱི་ཟླ་4་པ་གི་ཚེས་པ་5་རེད། དེ་རིང་སློབ་ཚན་ཁྲིད་ཡ་དེ་སློབ་ཚན་13་པ་དེ་རེད། ཨ་མའི་སྐད་དེབ་གཉིས་པ་གི་རེད། དེ་ནས་སློབ་ཚན་13་པ་དེ་རེད། སློབ་ཚན་13་པ་དེ་གི་ཁ་བྱང་ལ་La perle rare ཟེར་གི་རེད། ད་ལ་ཟེར་ན་ད་མོ་ཡིན་པ་ད་ཚང་མ་གིས་ཤེས་ཀྱི་རེད་བ། པེར་ལ་ཟེར་ན་ང་ཚོ་གི་མུ་ཏིག་ཟེར་གི་མི་འདུག་བས། མུ་ཏིག་མུ་ཏིག་རེད། ར་ཟེར་ན་དཀོན་པོ་རེད། ད་ཆ་ཚང་དེ་བ་རྡོག་རྡོག་ཅིག་ལ་ན་མུ་ཏིག་རིན་པོ་ཆེ་ཟེར་འགྲོ། མུ་ཏིག་དཀོན་པོ་ཟེར་སོ་འདྲ་བོ་ཞིག་རེད། དེ་ལ་ག་རེ་ཅིག་མུ་ཏིག་གསོན་པོ། མུ་ཏིག་དཀོན་པོ་དང་ཡང་ན་མུ་ཏིག་རིན་པོ་ཆེ་ལབ་རེད་ལབ་ན། འདི་ལབ་ས་འདི་སློབ་ཚན་འདི་གི་ནང་ལ་ད་མི་ཞིག་གི་ཁོ་དགའ་རོགས་ཟིག་བཙལ་བཞག་དེ་ཁོ་གི་དགའ་རོགས་དེ་གི་མིང་ལ་ངའི་མུ་ཏིག་རིན་པོ་ཆེ་ཟེར་འོ་དོ་ཟིག་ལབ་གི་ནོ། བྱས་ཙང་སློབ་ཚན་འདི་གི་ཁ་བྱང་ལ་མུ་ཏིག་རིན་པོ་ཆེ་ཟེར་འོ་དོ་ཟིག་བཏགས་རེད། ངའི་མུ་ཏིག་རིན་པོ་ཆེ་ལབ་གི་མི་འདུག་ཁོ་རང་ཁ་བརྡ་བྱེད་ས་གི་མི་དེ་གི་ཁྱེད་རང་གི་མུ་ཏིག་རིན་པོ་ཆེ་ལབ་གི་འདུག་མོ་གི་ད་ལྟ་གི་བུ་དེ་གི་དགའ་རོགས་བུ་མོ་དེ་གི་མིང་ལ་ཁྱེད་རང་གི་མུ་ཏིག་རིན་པོ་ཆེ་ཟེར། དེ་གི་བཏགས་མིང་འདྲ་བོ་ཞིག་བཏགས་མིང་འདྲ་བོ་ཞིག་བྱེད་གི་འདུག་བྱས་ཙང་སློབ་ཚན་དེ་ཁ་བྱང་ལ་མུ་ཏིག་རིན་པོ་ཆེ་ཟེར་འོ་དོ་ཟིག་བཏགས་བཞག་རེད། དེ་ནས་མ་ར་སློབ་ཚན་གི་ནང་ལོགས་ལ་མ་ར་སློབ་ཁྲིད་ཅིག་འགྲོ་དུས་ག་ལ་ནི་ཁྱེད་རང་ཚོ་ག་ལེ་ཧ་གོ་འགྲོ་གི་རེད། འོ་དོ་ཟིན། ད་ནི་ད་མི་ཞིག་གིས་ཁ་པར་བཏང་གི་འདུག་ཁ་པར་བཏང་ས་དེ་ཁྲི་སི་ཐན་ཟེར་གི་འདུག་ཁྲི་སི་ཐན་ཟེར་ཡ་དེ་བུ་མོ་ཞིག་རེད། ཧེ་ལོ་ཁྲི་སི་ཐན་ཟེར། ཧེ་ལོ་ཁྲི་སི་ཐན་ཟེར་ནི་རེད། ད་སྐད་ཆ་ལབ་སྟངས་དེ་ག་རེ་ལབ་གི་ཡོད་རེད་ཟེར་ན། ཨེ། ཧེ་ལོ། ཧེ་ལོ། ཁྱེད་རང་ཁྲི་སི་ཐན་ཡིན་པས་ཟེར་སོ་འདྲ་བོ་ཞིག་རེད། བྱས་ཙང་དེ་གི་འོག་ཏུ་ལ་དྲི་རྟགས་ཅིག་བཞག་འདུག་དེ་གི་ག་རེ་སྟོན་གི་འདུག་ཟེར་ན་དྲི་བ་རེད། སྐད་ཆ་ལབ་སྟངས་ནི་ཧེ་ལོ་ཁྲི་སི་ཐན་ཟེར་དུ་ལབ་གི་རེད། དེ་གི་སྐད་ཆ་གི་སྒྲ་འཐེན་སྟངས་དེ་གི་སྒང་ནས་ཁོ་དྲི་བ་ལ་འགྲོ་བཞག་གི་རེད། ཁྱེད་རང་ཁྲི་སི་ཐན་ཡིན་པས་ལབ་རེད། བུ་མོ་ཞིག་རེད། C'est bon, tu sais que m'arrive. C'est bon. འགྲིག་ད། འགྲིག་གི་རེད། ཁྱེད་རང་གིས་ང་ལ་དོན་དག་ག་རེ་བྱུང་སོང་ཧ་གོ་གི་ཡོད་པས། Tu sais que m'arrive. M'arrive ཟེར་ན་ང་ལ་ག་རེ་སླེབས་བཞག་ཟེར་གོ་རེད། ཚིག་ངོས་ནས་ལབ་ན། དོན་དག་ག་རེ་བྱེད་གོ་རེད་ཟེར་ན། ང་ལ་དོན་དག་ག་རེ་བྱུང་སོང་ཁྱེད་རང་གིས་ཧ་གོ་གི་ཡོད་པས། Tu ne devines jamais. ཁྱེད་རང་གིས་ཚོད་དཔག་ག་དུས་ན་བྱེད་ཐུབ་གི་རེད། འདི་འདྲ་ཅིག་ཡིན་གི་རེད་བསམ་གྱི་ཁྱོད་ཧ་གོ་གི་མ་རེད། ཁྱོད་ཧ་གོ་ཐུབ་གི་མ་རེད་ཟེར་རེད། དེ་ནས་ཕར་ཕྱོགས་གི་ད་ཁྲི་སི་ཐན་གིས་ལན་རྒྱག་རེད། Je ne sais pas. ངས་ཧ་གོ་གི་མེད་ཟེར། Moi. ག་རེ་ན་ང་རང་དེ་ཡ་ཡིན་ན་ཟེར། Qu'est-ce qui se passe? ག་རེ་བྱས་སོང་བ་རེད་ཟེར། Tu as l'air heureux. ཁྱེད་རང་དཔེ་སྣང་བ་སྐྱིད་པོ་འདྲ་ཆགས་འདུག་ཨ་ཟེར། Heureux ཟེར་སྣང་བ་སྐྱིད་པོ་ར་དགའ་བོ། ཁྱོད་དཔེ་དགའ་སྤྲོ་སྐྱེས་འདུག་ཨ་ཟེར། སྐྱེས་ཟླ་བ་འདྲ་བོ་འདུག་ཨ་ཟེར། L'air ཟེར་ན་འདྲ་བོ། ཁྱེད་རང་དཔེ་སྣང་བ་སྐྱིད་པོ་འདྲ་བོ་ཆགས་འདུག་ཨ་ཟེར། Tu as gagné un loto ཟེར། ཁྱེད་རང་ལ་རྒྱན་ཤོག་ཐོབ་སོང་བ་རེད་ལབ་རེད། Non, mieux que ça ཟེར། ཕ། མ་རེད་ད། དེ་ལས་ཀྱང་ཡག་ག་འདུག་ཟེར། རྒྱན་ཤོག་ཐོབ་པ་ལས་ཀྱང་ཡག་པོ་ཞིག་རེད་ཤག་ཟེར། Mieux ཟེར། Mieux que ça ཟེར་ན་ça ཟེར་དེ་ལོ་ཏོ་རེད། ལོ་ཏོ་ལས་ཀྱང་ལྷག་འདུག་ལབ་རེད། Mieux དེ་ལས་ལྷག་ཞིག་རེད། ཆགས་དོན་དག་བྱུང་སོང་ལབ་རེད། Ouh là ཟེར། ཨ་ལ་ལ་ཟེར་འདུག Je sais, c'est facile à deviner. ངས་ཧ་གོ་སོང་། དེ་དཔེ་ཚོད་དཔག་བྱེད་ཡ་ལས་སླ་བོ་འདུག Deviner ཟེར་ན་ཚོད་དཔག་བྱེད་ཡ་རེད། དེ་ཚོད་དཔག་འདི་འདི་འདྲ་ཞིག་ཡིན་ས་རེད། འདི་འདི་འདྲ་ཞིག་ཡིན་ས་རེད། དེ་ང་ཚོ་ཚོད་དཔག་བྱེད་གི་མི་འདུག་འོ་དེ་ཚོད་དཔག་བྱེད་ཡ་དཔེ་ལས་སླ་བོ་འདུག་དེ་ facile. Tu es encore amoureuse. Tu es encore amoureuse. ཡང་ཁྱེད་རང་ལ་དགའ་བོ་ཟིག་རག་སོང་ས་ཡིན་ས་རེད། Je suis en avec amoureuse ཟེར་ན། ང་ལ་བུ་མོ་ཞིག་མཉམ་དུ། ད་བུ་མོ་ན་ཆོག་བུ་མཉམ་དུ་དགའ་བོ་ཆགས་སོང་ཟེར་ཡ་དེ་རེད། ཡང་དགའ་བོ་ཆགས་སོང་ཡིན་ས་རེད་ལབ་རེད། Exactement. ཏག་ཏག་ཆགས་སོང་ཟེར། ཀྱང་ཏག་ཏག་ཁེལ་སོང་ཟེར་ཡ་འདྲ་བོ་ཞིག་རེད། J'ai rencontré une fille extraordinaire. དགོངས་དག་སྒྲ་དེ་ངས་ཏག་ཏག་ཡོང་གི་མི་འདུག་ད་གང་ལྟར་ཀྱང་། Oui, quand, དགོངས་དག Exactement, j'ai rencontré une fille extraordinaire. འོག་དེ་ནས་ཟེར། ང་བུ་མོ་ད་དཔེ་ཧང་སང་ཡ་ཡག་གོ་དེ་འདྲ་ཞིག་ལ་ཁ་ཐུག་སོང་ལ་རེད། Rencontré ཟེར་ན། Une fille ཟེར་ན་དེ་extraordinaire ཟེར་ན་ད་དངོས་གནས་དྲང་གནས་ཧང་སང་བ་ཡག་གོ་ཟེར་རེད། འོ་དེ་འདྲའི་བུ་མོ་ཞིག་ལ་ང་ཁ་ཐུག་སོང་ལ་རེད། དེ་ནས་ཕ་གི་ཐུག Oui, comme d'habitude. འགྲིག་གི་རེད། ནམ་རྒྱུན་འདྲ་བོ་རེད་བ་ཟེར་ད། དེ་གི་ག་རེ་ལ་ཁོ་རྟག་པར་བུ་མོ་མང་པོ་ལ་ཁ་ཐུག་གི་ཡོད་ས་ར། ཡང་ཡང་དེ་ད་རྟག་པར་རེད་བ་ཟེར་འགྲོ་ཟེར། Comme d'habitude ཟེར། དེ་ནི་ནམ་རྒྱུན་ནང་བཞིན་རེད་བ་ལ་རེད། Non, non, cette fois. ད། Non, non, non ཟེར་ན་ཧ་གོ་ནོ། Cette fois ཟེར་ན་ད་ཐེངས་ད་རེས་འདི་ད་རེས་ད་དེ་འདྲ་མ་རེད་ཟེར་གི་ཡོད་རེད། ད་རེས་ཟེར། ད་རེས། Cette fois ཟེར་ན་ད་རེས་ཟེར། C'est sérieux ཟེར། C'est sérieux ཟེར། ད་ཐེངས་ད་དངོས་གནས་དྲང་གནས་ཡིན་ཟེར། ང་sérieux ཡིན་ཟེར། རང་ད་ག་ཟིག་བུ་མོ་དེ་ཚོ་རྩེད་སྐྱིད་ཅིག་མེད། ད་རེས་འདི་ད་དངོས་གནས་དྲང་གནས་ཡིན་ཟེར། Sérieux ཟེར་ན་དངོས་གནས་དྲང་གནས་ཡིན་ཟེར། Elle s'appelle Claire ཟེར། འོ་བུ་མོ་དེ་གི་མིང་ལ་ཁི་ལེར་ལབ་གི་འདུག་ཟེར། C'est la femme de ma vie ཟེར། Femme de ma vie ཟེར་ན་ངའི་མི་ཚེ་མཉམ་དུ་སྐྱེལ་ཡ་གི་བུ་མོ་ཡིན་ཟེར་གོ་རེད། འདི་ད་ངའི་མི་ཚེ་མཉམ་དུ་སྐྱེལ་ཡ་ཡིན་ལབ་རེད། C'est la femme de ma vie ཟེར། Femme de ma vie ཟེར་ན་ངའི་མི་ཚེ་གི་སྐྱེ་དམན། མི་ཚེ་གི་མཉམ་དུ་བསྡད་ཡ་གི་བུ་མོ་དེ་ཡིན་ཟེར་གོ་རེད། དེ་ལ་femme de ma vie ཟེར་གི་རེད། Bien sûr, bien sûr. ཕ་ཕྱོགས་དེ་ཡིན་ད་ཡིན། ཡིན་ད་ཡིན། Bon, allez, raconte. Bon, allez, raconte ཟེར་ན་ལབ་ད་ཟེར། Raconte ཟེར་ན་ལོ་རྒྱུས་འདྲ་བོ་བརྒྱུད་རིམ་འདྲ་བོ་ཅིག་ཤོད་ད་ལབ་གི་ཡོད་རེད། Je te raconte quelque chose, mon histoire, elle m'a raconté ད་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 ཟེར་ནམ་རྒྱུན་དུས་སུ་ལབ་གི་རེད། Raconter ཟེར་ན་ད་ཅིག་འགོ་བཙུགས་ཀྱི་མཇུག་བར་དུ་དང་པོ་འདི་འདྲ་བྱུང་སོང་། དེ་ནས་འདི་འདྲ་ཅིག་དེ་ནས་འདི་འདྲ་ཅིག་དེ་ནས་འདི་འདྲ་ཅིག་ད་ནི་ང་གཉིས་འདུག་སེ་ཅིག་ཅིག་ཅིག་ཡོད་ར། བརྒྱུད་རིམ་ཞིག་བཤད་ཡོད་ཀྱང་དེ་ལ་raconter ལབ་ཡིན་ན། Elle est comment ཟེར། མོ་ག་འདྲ་འདུག་ཟེར། མོ་ག་འདྲ་ཞིག་འདུག་ཟེར། Celui-là, petite. Celui-là ཟེར། འདི་ག་འདྲ་ཞིག་འདུག Petite ཆུང་ཆུང་ཞིག་འདུག་ཨེ། Blonde སྐྲ་སེར་པོ་འདུག་ཨེ། Douce འཇམ་པོ་འདུག་ཨེ། Comme Jane. Douce ཟེར་ན་དྲག་པོ་མ་ཡིན་པ་གཤིས་ཀ་ལྷོད་པོ་འདུག་ཨེ། དེ་ནས་ད་ལྟ་འདི་གི་བུ་དེ་ལ་སྔོན་མ་ཇེན་ཟེར་དགའ་བོ་ཞིག་ཡོད་ས་ར། བུ་མོ་ཞིག་ཇེན་འདྲ་བོ་འདུག་ཨེ། ཡིན་ན་སྔོན་མ་མི་དགེ་ཡང་བི་ཡ་ཐི་སི་ཟེར་ཡང་དགའ་རོགས་ཞིག་ཡོད་ས་ར། སྔོན་མ་བི་ཡ་ཐི་སི་འདྲ་བོ་འདུག་ཨེ། དེ་ནས་ལོ་ག་འདྲ་བོ་འདུག་ཨེ། དེ་ནས་ཁྱེད་རང་གི་དགའ་རོགས་གཞན་པ་དེ་ཚོ་ཚང་མ་དེ་ཚོ་འདྲ་བོ་འདུག་ཨེ་ཟེར། ད་འདི་ཚང་མ་བུ་མོ་མང་པོ་ཞིག་ལབ་ཡོང་གི་འདུག་ལོ་ག་བི་ཡ་ཐི་སི། ཇེན། འོ་འདི་ཚོ་ཚང་མ་ཁོ་གི་དགའ་རོགས་སྔོན་མ་དེ་ཚོ་ཡིན་ས་ར། འོ་དེ་ཚོ་ལ་བསྡུར་གི་འདུག་དེ་ཚོ་འདྲ་བོ་འདུག་ཨེ། ཇེན་འདྲ་བོ་འདུག་ཨེ། བི་ཡ་ཐི་སི་འདྲ་བོ་འདུག་ཨེ། ལོ་ག་འདྲ་བོ་འདུག་ཨེ། དེ་ནས་གཞན་པ་དེ་ཚོ་འདྲ་བོ་འདུག་ཨེ་ཟེར། དེ་ཚོ་སྐད་ཆ་དྲིས་རེད། Non, elle est belle, grande, mince, sportive. Non ཟེར། དེ་ཚོ་བུ་མོ་གཞན་པ་སྔོན་མ་དེ་ཚོ་གཅིག་དང་འདྲ་བོ་ར་མི་འདུག་ཟེར། ད་ལྟ་གི་ཁི་ལེར་ཟེར་ཡ་དེ་belle ཟེར། དཔེ་མཛེས་མ་འདུག་ཟེར། Grande ཟེར། གཟུགས་པོ་དཔེ་རིང་པོ། Mince ཟེར། གཟུགས་པོ་ཕྲ་བོ། ཚོན་པོ་མ་ཡིན་པ། རྒྱགས་པ་མ་ཡིན་པ། Sportive ལུས་རྩལ་སྦྱང་ཉིན། ཐག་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 དེ་འདྲ་ཅང་མང་པོ་འདུག་ཟེར་གི་ཡོད་རེད། Des yeux magnifiques. མིག་དེ་ཧང་སང་ཡ་ཡག་གོ། Les cheveux superbes. དེ་ནས་སྐྲ་དེ་ཚོ་ཡང་ཧང་སང་ཡ་ཡག་པོ། ཏག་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 འོ་དེ་འདྲ་མང་པོ་འདུག་ལབ་བཞག་རེད། ད་ནི་ཕ་ཕྱོགས་དེ་གི་Oui, mais des yeux et des cheveux comment. Oui, oui, mais ཡིན་ན་ཡང་དེ་མིག་དཔེ་ཡག་པོ་འདུག་དེ་སྐྲ་དཔེ་ཡག་པོ་འདུག་ཟེར་ན་ག་རེ་ལབ་དགོས་རེད། ག་འདྲ་འདུག་ག་འདྲ་སེ་ཡག་པོ་འདུག་མིག་དང་སྐྲ་དང་དེ་འདྲ་དེ་ཚོ་ག་འདྲ་འདུག་ཟེར། དེ་ཚོ་དྲི་བ་དྲིས་རེད། དེ་དྲིས་དུས་ད་les yeux verts. མིག་གཉིས་མིག་དེ་ཚོ་ལྗང་ཁུ་རེད་ཟེར་གི་རེད། ཧྥ་རན་སི་ལས་མིག་ཡག་ཤོས་དེ་མིག་ལྗང་ཁུ་མིག་ཡག་ཤོས་བརྩི་གི་རེད། དེ་ནས་སྔོན་པོ་ཡག་ཤོས་བརྩི་གི་རེད། ཨང་དང་པོ་དེ་མིག་ལྗང་ཁུ་རེད། འོ་བྱས་ཙང་des yeux verts མིག་གཉིས་དེ་ལྗང་ཁུ་རེད། ལྗང་ཁུ་རེད། སྡེ་ཞི་བུ་ནོ་བ་ཟེར། སྐྲ་ནག་པོ་རེད་ཟེར། ཐག་ལོང་ཟེར། སྐྲ་དཔེ་རིང་པོ་འདུག་ཟེར། Elle joue du violon ཟེར། Violon ཟེར། མི་དགེ་བི་ཡོ་ལང་ལ་རྩེ་གི་འདུག་ཟེར་གི་རེད། བི་ཡོ་ལང་ཟེར་ན་ངས་ད་བོད་སྐད་གི་ག་རེ་ཟེར་ལབ་དགོས་ན་ཧ་གོ་མེད། རྒྱ་སྐད་གི་钢琴ཟེར་ཡ་དེ་རེད། 钢琴རྩེ་གི་འདུག་ཟེར། ད་ཅིག་ཊེ་བལ་འདྲ་བོ་རིང་པོ་བོ་ཟིག་གི་སྒང་ལ་དུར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 ་མཛུབ་མོ་གི་མར་ར་མནན་ཡ་ཅིག་ཡོད། ད་དེ་རེད། ད་དེ་བོད་སྐད་གི་ག་རེ་ལབ་དགོས་ན་ངས་ཧ་གོ་མེད། ད་ནི་Elle aime la nature ཟེར། ད་ནི་མོ་ནེ་ཅར་རང་བྱུང་ལ་དཔེ་དགའ་བོ་འདུག་ཟེར། Les randonnées། Les randonnées ཟེར་ན་ཕྱི་རྒྱལ་དེ་ཚོ་གི་སོ་སོ་གི་ཁ་ལག་ཟ་ཡ་སོ་སོ་ཁུར་རྒྱུག་པ་ཅིག་ཟིན། ད་ནི་རིའི་སྒང་རི་སྒང་གོམ་པ་རྒྱབ་ཅིག་འགྲོ་གི་མི་འདུག་ས་སྟོང་ར་དེ་འདྲ་ན་གོམ་པ་རྒྱབ་འདུག་དེ་ལ་randonnée ཟེར་གི། འོ་དེ་འདྲ་བྱེད་ཡ་ལ་དཔེ་དགའ་བོ་འདུག་ཟེར་གི་རེད། ད་ཕར་ཕྱོགས་དེ་གི་Ah bon ཟེར། Ah bon ཟེར་ན་ཅིག་ཧང་སང་བའི་སྒྲ་འདྲ་བོ་རེད། ཨ་ལས་དེ་འདྲ་ཨ་ལས་དེ་འདྲ་རེད་ཟེར་སྲོལ་འདྲ་ཅིག་རེད། Eh bien། Oh là là། Eh bien ཟེར་ན་དེ་དེ་སུ་ཅིག་ནང་མ་སོང་བའི་སྐད་ཆ་རེད། Toi qui détestes la campagne། Déteste ཟེར་ན་དགའ་བོ་གི་ལྡོག་ཕྱོགས་མ་དགའ་བ་རེད། ཁྱེད་རང་campagne ལ་དཔེ་དགའ་བོ་བྱེད་གི་མེད་ཨ་ཟེར། Déteste བྱེད་གི་ལ་དཔེ་དགའ་བོ་མེད་ཨ་ཟེར། Campagne ཟེར་ན་ཁྱེད་གི་གྲོང་ཁྱེར་གི་ཕྱི་ལོགས། ད་ང་ཚོ་ཡིན་ན་འབྲོག་ཕྱོགས་ཟེར་འགྲོ་སོ་ས་སྟོང་ཟེར་འགྲོ། ད་ཅིག་གྲོང་ཁྱེར་མ་ཡིན་པ་གི་ས་ཆ་དེ་ཚོ་ལ་campagne ཟེར་གི་རེད། འོ་ཁྱེད་རང་ན་དེ་འདྲ་ལ་དཔེ་དགའ་བོ་མེད་བ་ཟེར། ཁྱེད་རང་གཉིས་ལྡོག་ཕྱོགས་རེད་བ་ཟེར་བའི་སྐད་ཆ་འདྲ་བོ་རེད། Toi qui n'aimes pas, toi qui n'aimes que le hard rock ཟེར། ཁྱོད་hard rock མ་ཟེར་དགའ་བོ་མེད་ད་ཟེར། Hard rock ཟེར་ན་ཤེས་གི་ནོ་འདི་དབྱིན་ཇི་སྐད་རེད། རོག་ཟེར་གཞས་གི་རིགས་ཟིག་འདི་rock rock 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 ཟེར་གི་འདུག་hard rock ཟེར། དེ་གི་ནང་གི་rock ཞིག་གི་ཧར་དེ་མཁྲེགས་པོ་དེ་ལ་མ་ཟེར་ཁྱོད་གཞན་པ་ལ་དགའ། ཁྱོད་དེ་གཅིག་པུ་མ་ཟེར་དགའ་གི་མེད་བ་ཟེར། Toi qui n'aimes que le hard rock ཟེར། ཁྱོད་hard rock མ་ཟེར་གཞན་པ་གཅིག་ག་དགའ་བོ་མེད་བ་ལ་མེད་བ་ཟེར། འོ་དོ་བཤད་གི་ཡོད་རེད། Non, tout ça, c'est fini. མ་རེད་ད། ད་དེ་ཚོ་ཚང་མ་ཚར་ཚར་རེད་ཟེར་གི་རེད། དེ་ཚོ་ཚང་མ་ཚར་རེད་ཟེར། Nous passerons nos week-ends à marcher ཟེར་ནི་རེད། ད་དེ་ཚོ་ཚར་ཚར་རེད་ཟེར། ད་ང་ཚོ་ནི་weekend ལ་སླེབས་པ་ན་ད་འཆམ་འཆམ་ལ་གོམ་པ་རྒྱབ་ཅིག་འགྲོ་གི་རེད་ཟེར་གི་རེད། Weekend གཟའ་མཇུག་ག་སླེབས་པ་ན་ད་ནི་ནུ་དོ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 ་ད་ནི་ང་ཚོ་གི་འདུག་སེ་གཅིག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 ་གཉིས་གཉིས་གཅིག་གི་རེད་ཟེར་བའི་སྐད་ཆ་རེད། དེ་ཐག་ཐག་ཐག་ཟེར་སེམས་ཤིག་བཞག་པ་དེ་འོ་དོ་དེ་འདྲ་མང་པོ་ཡོད་རེད་ཟེར་བའི་སྐད་ཆ་འདྲ་བོ་རེད། ད་ནི་ཕར་ཕྱོགས་དེ་le soir། Oh, pardon, ཁོ་ལ་བསྐུར་གོ། Le soir, elle joue du violon pour moi ཟེར། ད་ནི་དགོང་དག་མོ་གི་ད་གི་钢琴དེ་ང་ལ་ཡང་རྡུང་གི་རེད། 钢琴རྡུང་གི་རེད། དེ་钢琴དེ་དགོང་དག་མོ་གི་ང་ལ་钢琴རྡུང་གི་རེད། Jouera ཟེར་ན་joue ཟེར་དེ་རྩེ་ནོ་གི་དོན། རྩེད་མོ་རྩེ་ནོ་གི་དོན། Jouera ཟེར་ན་དེ་futur simple དེ་ད་ལྟ་གི་མ་འོངས་པ་གི་ནང་གི་simple དེ་རེད། འོ་དོ་རྩེ་གི་རེད། ད་ལྟ་རྩེ་ཡོད་མ་རེད། དགོང་དག་མོ་ང་ལ་钢琴དེ་བཏང་གི་རེད་ཟེར་ཡ་རེད། Très romantique ཟེར། Très romantique། ད་དཔེ་romantique རེད་ཟེར། Romantique ཟེར་ན་བུ་དང་བུ་མོ་དེ་ཚོ་རང་ལྷོད་ལྷོད་ཅིག་སྣང་བ་སྐྱིད་པོ་ཅིག་ཟླ་བ་ལ་དེ་ལ་romantique ཟེར་གི་རེད། Romantique ཟེར་དབྱིན་ཇི་དང་གཅིག་པ་རེད། དབྱིན་ཇི་གི་romantique ཟེར་གི་འདུག Romantique གཅིག་པ་རེད། འོ་དོ་ཚོ་ཅིག་ཁོ་གཉིས་དཔེ་སྣང་བ་སྐྱིད་པོ་ཅིག་འདུག་གི་རེད་ཟེར་གི་བ་རེད། Oh, pardon, དགོངས་དག་དེ་ངས་ནོར་ཤག་ཨ། Et le soir, elle jouera du violon pour toi། ད་འདི་ལབ་ཉིན་དེ་པ་འདི་ཁྲི་སི་ཐིན་ལབ་ཡག་གི་བུ་མོ་དེ་རེད། དགོང་དག་མོ་ཁྱེད་རང་མོ་གི་钢琴དེ་ཁྱེད་རང་ལ་རྡུང་གི་རེད་བ་ཟེར། Très romantique ཟེར། ཁྱེད་རང་གཉིས་དཔེ་སྣང་བ་སྐྱིད་པོ་རེད་ཟེར། ད་ནི་qu'est-ce qu'elle fera dans, qu'est-ce qu'elle fait dans la vie, ta perle rare ཟེར། བུ་མོ་གི་དྲིས་རེད། ད་དགོང་དག་ཁྱེད་རང་ལ་མོ་གི་钢琴རྡུང་གི་རེད་བ། ཁྱེད་རང་གཉིས་དཔེ་སྣང་བ་སྐྱིད་པོ་རེད། དེ་ནས་ཨ་ནི་མོ་རང་གི་qu'est-ce qu'elle fait dans la vie ན། མོ་རང་གི་མི་ཚེ་གི་ནང་ལ་ ག་རེ་བྱེད་གི་ཡོད་རེད་ཟེར། མོ་ལས་ཀ་ག་རེ་བྱེད་གི་ཡོད་རེད་ཟེར། སྐད་ཆ་དེ་སྐད་ཆ་རྡོག་རྡོག་དེ་མོ་ལས་ཀ་ག་རེ་བྱེད་གི་ཡོད་རེད་ཟེར། ད་ནམ་རྒྱུན་གི་ལས་ཀ་ཟིག་ཡོད་ར། ལས་ཀ་ག་རེ་བྱེད་གི་ཡོད་རེད་ཟེར། ད་པེ་ལགས་ཨ་ཟེར། ཁྱེད་རང་གི་མུ་ཏིག་རིན་པོ་ཆེ་གི་མོ་གི་མི་ཚེ་གི་ནང་ལ་ནམ་ལས་ཀ་ག་རེ་བྱེད་གི་ཡོད་རེད། སྐད་ཆ་ཅིག་དྲིས་བཞག་ར། པེ་ལགས་ཨ་ཟེར་ཡ་དེ་འདི་ནས་ཡོང་བ་རེད། ད་པེ་ལགས་ཨ་ཟེར་ན་ཁྱེད་རང་གི་མུ་ཏིག་རིན་པོ་ཆེ་ཟེར། ད་ད་ལྟ་བུ་མོ་དེ་ཟེར་གི་ཡོད་རེད། ཁྱེད་རང་གི་མུ་ཏིག་རིན་པོ་ཆེ་ཟེར་དེ་བུ་མོ་དེ་ལ་ད་ཅིག་མར་དགའ་ཡི་སུ་ཟེར་དགོས་ནི་ན་ཅིག་ཚིག་གི་ཅིག་ལབ་སྟངས་ཟིག་རེད། ཁྱེད་རང་གི་རིན་པོ་ཆེ་ཟེར་ཡ་འགྲོ། ད་ང་ཚོ་དེ་འདྲ་སྐྱེ་མེད་ཁ་ཁུར་གི་མི་གི་སྐྱེ་དམན་ལ་འོ་ཁྱེད་རང་གི་རིན་པོ་ཆེ་ག་བ་ཡོད་ཟེར་སུ་འགྲོ་ཅིག་ཅེས་མར་དགའ་ཡི་སུ་འགྲོ་བཤད་གི་མི་འདུག་འོ་དེ་རེད་འདི་རེད། ད་ག་ནང་བཞིན་འདི་ནས་རེད། ཁྱེད་རང་གི་མུ་ཏིག་རིན་པོ་ཆེ་མུ་ཏིག་དཀོན་པོ་དེ་གི་ནི་མོ་གི་མི་ཚེ་གི་ནང་ལ་ལས་ཀ་ག་རེ་བྱེད་གི་ཡོད་རེད་ལབ་རེད། དེ་ལབ་དུས་སྒང་ལ། ཁྱོད་བ་ཧེ་ཟེར། ངས་དེ་ལབ་པ་ན་ཁྱོད་དཔེ་གད་མོ་ཤོར་གི་རེད་ཟེར། ཧ་ཧ་ཧ་ཟེར། Elle est prof de caractère. མོ་འདི་caractère དགེ་རྒན་རེད་ཟེར་གི། དགེ་རྒན་རེད་ཟེར་གི། caractère ཟེར་ན་ཀུང་ཧྥུ་ནི་ཡ་གི་ཀུང་ཧྥུ་ཟེར་གི་འདུག་ཀུང་ཧྥུ་རྒྱ་ཡིན་དོ། ད་དེ་ཚང་མ་གང་བོད་པ་གི་དེ་ཀུང་ཧྥུ་ནི་ཅིག་ལབ་གི་འདུག་དེ་ང་ཧ་གོ་མེད། ཀུང་ཧྥུ་ཟེར་ཡ་དེ་རེད། ཧའི་ཧུ་ཟེར་ཅིག་རྐང་ལག་དེ་ཚོ་ཡི་གེ་ཅིག་མི་འདུག་ཨོ་དེ་གི་དགེ་རྒན་རེད་ལབ་གོ་རེད། དེ་ནས་གུག་རྟགས་བྱས་ཧེ་ཟེར་ན་ད་ཕ་ཕྱོགས་དེ་ཧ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 ་ཟེར་གད་མོ་བགད་སོང་ཞེས་དོན་དག་རེད། ཨ་ཨ་ཨ་ཨོ་ཨོ་ཟེར་ལ་ལ་ལ་ཟེར། Une femme dangereuse. ཨོ་ཨོ་སྐྱེ་དམན་དཔེ་ཉེན་ཁ་ཚ་བོ་འདུག་ཨ་ལ་རེད། Attention à toi. ཁྱེད་རང་གི་སེམས་ཆུང་བྱེད་ཨ། Don Juan། ད་པ་གི་བུ་དེ་མིང་ལ་ཌོན་ཇོན་ཟེར་གོ་ས་ར། Reste fidèle. Reste fidèle. Fidèle ཟེར་ན་ག་རེ་ཟེར་གོ་ཟེར་ན། སོ་སོ་གི་སྐྱེ་དམན་དང་ད་ནི་སོ་སོ་གི་ཁྱོ་ག་མ་ཡིན་པའི་མི་ལ་ལུས་འབྲེལ་མེད་རྒྱུ་གི་མི་དེ་ལ་fidèle ཟེར་གི་ར། Je suis fidèle ཟེར་ན་ངའི་སྐྱེ་དམན་མ་གཏོགས་མི་གཞན་པ་ལ་ལུས་འབྲེལ་བྱེད་གི་མེད་ལབ་གི་སྐད་ཆ་རེད། ཡིན་ན་elle est fidèle ཟེར་ན། ད་མི་དེ་ན་il est fidèle ཟེར་ཆོག་གི། elle est fidèle ཟེར་ཆོག་གི། ད་མི་དེ་སོ་སོ་གི་བཟའ་ཚང་མ་ཡིན་པའི་མི་གཞན་པ་ལ་ལུས་འབྲེལ་བྱེད་གི་མེད་པ་ཡིན་ན་དེ་ལ་fidèle ཟེར་གི་རེད། Reste fidèle ཟེར་ན་འོ་ཁྱོད་fidèle བྱེད་ད་ཨ་ཟེར། Ne la trompe pas ཟེར། སུ་ལ་ཟེར། Ne la trompe pas ཟེར། trompe ཟེར་གོ་ནོ་ག་ཟེར་ན་ནོར་འཁྲུལ་གི་དོན་དག་རེད། ཡིན་ན་ཡང་ང་ཚོ་སོ་སོ་ལ་བཟའ་ཚང་ཡོད་གི་ཡོད་གི་མི་གཞན་པ་ལ་འབྲེལ་བ་བྱས་བཞག་ན་ལུས་འབྲེལ་བྱས་བཞག་ན་དེ་ལ་je suis trompé ཟེར་གི་རེད། Je suis trompé ཟེར་ན་ག་རེ་ཟེར་གོ་ཟེར་ན་ངས་མི་གཞན་པ་དང་མཉམ་དུ་ལུས་འབྲེལ་བྱས་བཞག་ཡིན་ཟེར་གོ། སོ་སོ་སྐྱེ་དམན་ཡོད་གི་ཡོད་གི་མི་གཞན་པ་ལ་ལུས་འབྲེལ་བྱས་བཞག་ན་je suis trompé ma femme ཟེར་གི་རེད། དཔེ་བུ་ཟིག་ན་བུ་དེ་གི་དགའ་རོགས་གཞན་པ་བཙལ་བཞག་ཡིན་ན་je suis trompé pour ma femme ཟེར། དེ་ཟེར་གི་རེད། ངས་ང་སྐྱེ་དམན་ལ་ནོར་འཁྲུལ་བཟོས་བཏང་ཟེར་སོ་འགྲོ། ངའི་སྐྱེ་དམན་ལ་ང་གཞན་པ་ཞིག་དང་མཉམ་དུ་ནོར་སོང་ཟེར་བའི་སྐད་ཆ། ནོར་ད་ཡོད་མ་རེད། སོ་སོ་གི་བཟོས་རྒྱུ་རེད་དེ། ཡིན་ནའང་དགའ་རོགས་གཞན་པ་བཙལ་བཞག་ན་དེ་ལ་trompé ཟེར་གི་རེད། འོ་དེ་ད་འདི་ལ་ད་trompé མ་བྱ་ཨ་ཟེར་གོ་རེད། ད་འདི་གི་མཉམ་དུ་fidèle བྱེད་དུ་དགའ་རོགས་གཞན་པ་མ་བཙལ་ཨ་ཟེར་ཡ་དེ་ལ་ne trompe pas ཟེར་གི་རེད། སུ་ལ་ཟེར་ཏེ་ད་སྒྲ་ཟེར་འདི་ད་དངོས་གནས་ཡག་གོ་འདུག་ད་ཟེར་བའི་སྐད་ཆ་རེད། ཨོ་ཡ་དུས་ཚོད་ཡིན། ཐུགས་རྗེ་ཆེ།